རྣལ་འབྱོར་མའི་དབང་ཡོད་རེད། རྣམ་རྒྱལ་སྒྲོལ་མ། རྣལ་འབྱོར་མ། རྣལ་འབྱོར་མ་ཨ་ལེ། ཚང་མ་དགོང་དྲོ་མི་རེད་དོ། སབ་སི་ཀ་རའི་བར་རེད། ད་དེ་འདྲའི་དེ་མི་རིགས་རྩ་མེད་བཟོ་ཡས་ཀྱི་ཨ་ནི་སྲིད་བྱུས་ངན་པ། བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་དེ་རིང་དེ་ཨ་ནི་རྡ་རམ་ས་ལ་ནས་ད་ཐོན་འགྲོ་གི་ཡོད། ཉི་མ་གཉིས། རུམ་བློ་གསལ་གླིང་གི་རུམ་ལ་ཡ་བསྡད་པ་ཡིན། ཨ་ནི་བློ་གསལ་གླིང་པའི་ག་རེ་ཟེར་དགོས་རེད། ད་དེ་མགྲོན་ཁང་ཨ་ནི་འགྲོ་འཆག་བདེ་བོ་དང་ཨ་ནི་སྤྱིར་བཏང་གཙང་མ་ཡག་ཐག་ཆོད། ཨ་ནི་དེ་མགྲོན་ཁང་བློ་གསལ་གླིང་མགྲོན་ཁང་འདི་རེད། ད་དེ་ནི་ཨོ་ད་ནི་དེ་ངོ་ཤེས་པ་ཅིག་ཡང་རྒྱུ་ཐུག་སོང་། ད་དེ་དཀོན་མཆོག་གསུམ་དེ་ཐུབ་རྒྱ་གོ་རྒྱ་ཐུག་འདུག་ད་ང་ཚོ་ད་ལོ་ཟེར་མི། ད་ང་ཚོ་དེ་སྤུ་གུ་ཐུག་ག་སླེབས། ད་ད་ལོ་ཟེར་མི་ཚང་མ་དེ་སྤུ་གུ་ཐུག་ག་སླེབས་དེ་དོ། ཨོ་བཀྲ་ཤིས་བདེ་ལེགས། ཨོ་ད་ད་ལྟ་དེ་ང་ཚོ་དེ་དབང་ཞུ་ས་ས་ཆ་དེ་མིང་ལ་ཡ་ཏི་ལོ་ཀི་ནཱཐ། ཨ་ནི་ཕ་གི་རྒྱ་གར་ལྷ་ཁང་ཅིག་ཆེན་པོ་ཅིག་ཡོད་རེད། རྒྱ་གར་ལྷ་ཁང་ཡོད་རེད། བྱས་ཙང་ད་ང་རང་ཚོ་ཕ་གི་ལ་ཡ་ཡང་གནས་ས་ཅིག་ཆགས་བསྡད་ཡོད་རེད་བ། བྱས་ཙང་དེ་ཡིན་དུས་ད་ངས་ད་ལྟ་འདི་ནང་ལ་ཡ། གུ་གལ་མེབ་ནང་བལྟས་ཡིན། ཨ་ནི་འདི་ནས་ཆུ་ཚོད་ལ་ནི་སྐར་མ་25་མ་ཞིག་སྟོན་གི་མི་འདུག་ཇི་ལྟར་ང་འདི་ནས་ཕར་འགྲོ་གི་ཡོད། ནམ་ཞག་རྒྱུན་དུ་དུས་ཚོད་འགྲོ་བ་དེ་ཅིག་ག་རེ་ཟེར་དགོས་རེད་ད། དོ་སྣང་བྱུང་མ་སོང་། བྱས་ཙང་ད་ངས་བསམ་པ་ཆུ་ཚོད་2་འགྲོ་གི་ཡོད་ཀྱི་རེད་བསམ། སྐར་མ་25་གི་ལམ་ཁ་སྟོན་གི་འདུག་བྱས་ཙང་ད་ལྟའི་ཆ་ལ་ཡ། ཨ་ནི་ཆུ་ཚོད་8་པ་ཡོད་ཟེར་རེད་ཤག་ཨ་ནི་བྲེལ་བ་ཆེན་པོ་མི་འདུག་ད། མཉམ་དུ་ལ་ཡ། གླིང་སྐོར་གྱི་སྐོར་རྒྱབ། ཡང་སེ་ཡང་ད་ལྟ་གཙོ་བོ་ཡང་སེ་ཡང་སེ་ཡང་ཡོང་ཐུབ་མ་རེད་བ། ད་ལྟ་དེ་ལ་ཡ་ང་རང་ཚོ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་ད་ལྟ་དབུ་བཞུགས་ཐོག་བཞུགས་ཡོད་རེད་བ། ད་ལྟ་དེ་ཕོ་བྲང་ལ་བཞུགས་ཡོད་རེད། ནི་དེ་ནི་བྱས་སྨོན་ལམ་ཅིག་རྒྱབ། སྐོར་ར་ཞིག་རྒྱབ། བྱས་བྱས་ནི་དེ་ནི་ལྷོད་ལྷོད་བྱས་ད་ཐོན་འགྲོ་ཏག་ཏག་འདུག་བསམ་སོང་། ཡ་ཡ་ལགས་སོ། ད་དེ་ནི་མར་འགྲོ་བསྡད་ཡོད་དོ། གཙུག་ལག་ཁང་ལམ་ཁ་ཅིག་ཡོད། ཡ་ལགས་སོ། ད་དེ་ནས་དེ་རྡ་རམ་ས་ལ་ལ་དངོས་གནས་འཛུགས་སྐྲུན་ཞེ་པོ་བྱས་འདུག་ད་དངོས་གནས་ཡར་རྒྱས་ཞེ་པོ་ཕྱིན་ཤག་ད་རྡ་རམ་ས་ལ་ལ་ཡ། ཨ་ནི་ད་གཙོ་བོ་༸གོང་ས་མཆོག་དེ་རྡ་རམ་ས་ལ་བཞུགས་སྒར་ལ་བཞུགས་ཀྱི་ཡོད་དུས་ཁོ། ཨ་ནི་རྡ་རམ་ས་ལ་དེ་རང་བཞིན་གྱི་བྱིན་རླབས་དང་གཅིག་ཡོད་རེད་བ། ལུང་པ་དེ་ཡར་རྒྱས་དང་ཨ་ནི་གཅིག་ལུང་པ་འདི་ལ་ཡ་ཕུན་སུམ་ཚོགས་པ། ཆ་ཚང་ཅིག་ད་དེ་འདྲ་ཞིག་འདུག་བ། དེ་འདྲ་ཅིག་ད་ཁོང་གི་བྱིན་རླབས་ལ་བརྟེན་ནས་བྱུང་བ་རེད་བ། ད་དེ་ནས་མར་གླིང་སྐོར་འགྲོ་ས་དེ་ནས་མར་སྐོར་རྒྱག་རེད་བ། མ་ཎི་པདྨེ་ཧཱུྃ། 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 དེ་ནས་གླིང་སྐོར་འགྲོ་ས་དངོས་གནས་དེ་ལམ་ཁ་ད་ག་རང་རེད་འདུག་བ། ཡ་ལམ་ཁ་ཆུང་དུ་འགྲོ་སོང་། པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ། རྒྱལ་གཅེས་དཔའ་བོ་དཔའ་མོ། ཨ་ནི་སྐུ་ལུས་མེར་སྲེག་བཏང་། ཨ་ནི་ཁྱེད་ཀྱིས་ང་རང་ཚོ་བོད་ཀྱི་རྩ་དོན་ཆེད་དུ་ལ་ཡ་ཨ་ནི་རྒྱལ་གཅེས་དཔའ་བོ་དཔའ་མོ་གི་སྐུ་པར། ད་དེ་ནི་མར་ཆ་ཚང་འདུག་རེད་བ། ཨ་ནི་མཇལ་རོགས་གནང་། ད་ང་ཚོ་གཙོ་བོ་དེ། ཁོང་རྣམ་པ་ཚོ་གིས་ཨ་ནི་དངོས་གནས་ཅིག་ག་རེ་ཟེར་དགོས་རེད་ད། བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ལ་ཡ། སོ་སོའི་སྲོག་བློས་བཏང་བཏང་བྱས། འོ་ད་དཔའ་བོ་དཔའ་མོ་ཚོ་གཅིག་མཇལ་རོགས་གནང་། མི་ལུས་བཟང་པོ་ཞིག་ཐོབ་པར་ཤོག་བོད་ཀྱི་བདེན་མཐའ་མྱུར་དུ་གསལ་བར་ཤོག་ཅེས་སྨོན་ལམ་དང་མཉམ་དུ་ཡང་། ཁོ་རང་ཚོ་དངོས་གནས་ཅིག་ཁོ་རང་ཚོ་གི་སྐུ་ལུས་མེར་སྲེག་བཏང་བ་དེ་འཕྲོ་བརླག་མ་འགྲོ་ཆེད་ང་རང་ཚང་མས་ཀྱི་ལས་འགན་རེད་བསམ་གྱི་འདུག་རེད། ཉེ་ཆར་ཡང་བོད་ནང་ལ་ཡང་སྐུ་ལུས་མེར་སྲེག་བཏང་བྱས་བོད་རྒྱལ་ཁབ་དང་མི་རིགས་ཀྱི་དོན་དུ་ལ་ཡ། ཨ་ནི་སོ་སོ་སྲོག་བློས་བཏང་གི་ཐོག་ནས་ང་རང་ཚོ་ཚང་མའི་ཆེད་དུ་ལ་ཡ། འོ་འདི་འདྲ་ཅིག་གིས་ཨ་ནི་རྒྱ་ནག་གཞུང་ལ་ཡ། ཞི་བའི་ངོ་རྒོལ་བྱས་པ་དེ་ཚང་མས་མཁྱེན་གསལ་རེད། བྱས་ཙང་ད་ད་ལྟ་དེ་གཟིགས་དང་དངོས་གནས་ཅིག་གིས་འདི་འདྲའི་ཅིག་མཇལ་ཡོང་དུས་དངོས་གནས་ཅིག་ཡང་སོ་སོའི་གི་སེམས་པའི་ནང་ལ་ཡ་ཅིག་ག་རེ་ཟེར་ཚ་ལིང་ལིང་འདྲ་བོ་ཅིག་ད་ཡོང་བསྡད་ཀྱི་འདུག་རྣམ་པ་ཚོ་ཚང་མས་ཀྱི་ང་རང་ཚོ་ཚང་མ་ད་ངས་མཉམ་དུ་ལ་ཡ་ཞོར་ལ་ཅིག་ཞུ་ན་བསམ་ཟེར་བ། ད་ང་རང་ཚོ་ད་ལྟ་སྐད་དང་ཡི་གེ་ཅིག་ཡོད་རེད་པ། འདིའི་དངོས་གནས་ཅིག་གི་སྲུང་སྐྱོབ་བྱེད་དགོས་པའི་གི་ཨ་ནི་དུས་ལ་བབས་ཤག་ཨ་ནི་བོད་ནང་ལ་ཆ་བཞག་པ་ཡིན་ན་ཨ་ནི་ཅིག་རྒྱ་དམར་གཞུང་གིས་ཨ་ནི་བཙན་པོ་དབང་ཡོད་བྱས་བྱས་ང་རང་ཚོ་ཨ་ནི་མི་རིགས་རྩ་མེད་བཟོ་ཡས་ཀྱི་སྐད་དང་ཡི་གེ་འདི་ཚོ་ཆ་ཚང་མེད་པ་བཟོ་ཡས་ཀྱི་ ད་ད་ལྟའི་ཆ་ལ་ཡ་སློབ་གྲྭའི་བོད་ལ་ཆ་བཞག་པ་ཡིན་ན་སློབ་གྲྭ་ནང་ལོགས་ལ་ཡ་ཨ་ནི་གཅིག་གི་བོད་ཡིག་དེ་ཚོ་དམའ་རིམ་ནས་བྱས་བྱས་ཨ་ནི་མེད་པ་བཟོ་ཡས་ཀྱི་ཐབས་ཤེས་བྱས་བྱས་ཨ་ནི། རྒྱ་ཡིག་སློབ་ཁྲིད་བྱེད་ཤུགས་ཆེ་རུ་ཆེ་རུ་བཏང་ཡས་ཀྱི་ད་དེ་འདྲའི་དེ་མི་རིགས་རྩ་མེད་བཟོ་ཡས་ཀྱི་ཨ་ནི་སྲིད་ཇུས་ངན་པ་དེ་འདྲ་ཅིག་གི་ཨ་ནི་ཅིག་ད་ལྟ་བྱས་དང་བྱེད་བཞིན་པ་རེད། བྱས་ཙང་ང་རང་ཚོ་དེ་ཨ་ནི་ཅིག་རང་དབང་ལུང་པ་ཡོད་པའི་གི་ཨ་ནི་ང་རང་ཚོ་སོ་སོའི་གི་ཨ་ནི་ཅིག་ངས་མང་པོ་ཞིག་མཐོང་སོང་། ཨ་ནི་ཅིག་ང་རང་ཚོ་བོད་པའི་ནང་ལོགས་ལ་ཡ་གཅིག་གིས་གཅིག་ལ་ཡ་རྒྱ་གར་སྐད་རྒྱག་ཡ་རེད། ད་ག་ནང་བཞིན་ཨིན་ཇི་སྐད་རྒྱག་ཡ་རེད། ཨོ་ད་ཅིག་ཨིན་ཇི་དང་ཁོ་མི་རིགས་གཞན་པ་ཐུག་སོང་ན་ཁོ་རྒྱ་གར་སྐད་མ་རྒྱག་རང་རྒྱག་རེད། ད་ག་ནང་བཞིན་གྱི་ཨིན་ཇི་སྐད་མ་རྒྱག་རང་རྒྱག་རེད། བྱས་ཙང་ང་རང་ཚོ་བོད་པའི་ནང་ལོགས་ལ་ཡ་བོད་སྐད་རྒྱག་ཡ་དེ་གལ་ཆེ་ཤོས་འདྲ་པོ་ཅིག་ད་ངས་ཕ་མ་ཚོ་ཕ་མ་ཚང་མ་གི་ལས་འགན་རེད་བསམ་གྱི་འདུག་བྱས་ཙང་ཕ་མ་ནང་བཞིན་གྱི་ཨ་ནི་ཅིག་དམིགས་བསལ་གྱི་ཨ་ནི་ན་གཞོན་ཚོ་ལ་ཡ་འབོད་སྐུལ་ཞུ་ཡ་ཡིན། སོ་སོའི་གི་སྐད་ཡིག་ལ་དོ་སྣང་བྱེད་རོགས་བྱེད་ཟེར་གི་ད། ཨོ་འདི་ཚགས་ཚུད་དུ་བཏང་ཡ་དང་ཡར་རྒྱས་གོང་འཕེལ་བཏང་ཡ་ཐོག་ལ་ཡ་ཨ་ནི་འབོད་སྐུལ་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་ཞུ་ཡ་ཡིན། ད་ག་རང་ཡིན། ད་དེ་དེ་སེ་ང་བྲེལ་ལ་ཡོད། བྱས་ཙང་ད་འདི་ཡིན་དུས་ཡ་གླིང་སྐོར་འདི་བྱས། ཨ་ནི་མཉམ་དུ་ལ་ཡ་ད་དེ་ནི་འདི་ཚོ་མཇལ་ཡོང་དུས་དངོས་གནས་ཅིག་སོ་སོ་ཡིན་ན་ཅིག་བསོད་ནམས་འདྲ་པོ་ཅིག་བསགས་ཡོད་བསམ་གྱི་འདུག་དངོས་གནས་མཚམས་མཚམས་ང་རང་ཚོ་བརྗེད་འགྲོ་གི་འདུག་བ། བོད་རྒྱལ་ཁབ་དང་མི་རིགས་ལ་དེ་ཡང་བློས་བཏང་ཁོ་རང་ཚོ་གི་བློས་བཏང་གནང་བཞག་རྒྱུ་དེ་ང་ཚོ་བརྗེད་འགྲོ་གི་འདུག་ད་ང་དང་ང་འདྲ་བོ་ང་ཚང་མ་འདྲ་བོ་འདྲ་བོ་ཡིན་གྱི་རེད་རེད་བ། བྱས་ཙང་ད་གཙོ་བོ་དེ་ང་ཚོ་གི་མ་བརྗེད་མ་དགོས་ཡ་གི་ང་ཚོ་ཅིག་ང་རང་ཚོ་རང་གི་བྱེད་ཐུབ་པའི་དེ་སྐད་དང་ཡི་གེ་དེ་འདི་ཐོག་ལ་ཡ་དུ་སྲིད། ཚང་མས་ཀྱི་ང་རང་ཡིན་ན་བོད་ཡིག་དེ་ཚོ་ད་ལྟ་ཡིན་ཀྱང་ད་ཅིག་སྔོན་མ་ང་རང་ཡག་པོ་ཤེས་ཀྱི་མེད། ད་ལྟའི་ཆ་ལ་ཡ་ད་བོད་ཡིག་དེ་ཚོ་སྦྱངས་ནས་ག་ལ་གང་འཚམ་ཅིག་ང་རང་ཅིག་གི་ད་ཀློག་ཐུབ་ཀྱི་འདུག་ད་དག་ཆ་དེ་ཚོ་ཏོག་ཙམ་དཀའ་ངལ་འཕྲད་ཀྱི་འདུག་མ་གཏོགས། བྱས་ཙང་ཨ་ནི་རྣམ་པ་ཚོ་ཚང་མ་ལ་ཡ་འབོད་སྐུལ་ཞུ་ཡ་ཡིན། ཨ་ནི་ཅིག་གི་བོད་ཡིག་དེ་ལ་ཡ་བོད་ཡིག་ང་ཚོ་སྐད་ཡིག་དེ་ལ་ཡ་ཨ་ནི་དོ་སྣང་གནང་རོགས་གནང་། ད་བོད་ཡིག་སྦྱང་ཐུབ་ཀྱི་མེད་པ་ཡིན་ན་སོ་སོའི་བུ་ཕྲུག་ལ་ཡ་བོད་སྐད་ཡིན་གཅིག་མིན་གཅིག་རྒྱབ་རོགས་བྱེད་ཞེས་ངས་འདི་ངས་འབོད་སྐུལ་ཞུ་ཡ་ཡིན། མཉམ་དུ་ལ་ཡ། ལགས་སོ། ཨ་ནི་ཐུགས་རྗེ་གནང་། ད་སྐད་ཆ་མང་པོ་འདྲ་པོ་ཆགས་སོང་། ཨ་ནི་ངས་ཡང་ཅིག་གི་ནོར་འཁྲུལ་བྱུང་ཡོད་པ་ཡིན་ན་དེ་ལ་ཡ་དགོངས་དག་ཞུ་ཡ་ཡིན། ཐུགས་ལ་མ་བབས་པ་དང་དེ་འདྲ་ཡོང་སྲིད་ཀྱི་རེད། ཐུགས་རྗེ་གཟིགས། ཨ་ནི་འདིའི་དགོངས་པ་མ་ཚོམ་རོགས་གནང་ཞེས་ངས་འབོད་སྐུལ་ཞུ་ཡ་ཡིན། ད་གླིང་སྐོར་སྐོར་ར་ཅིག་ཆ་ཚང་ཚར་སོང་། བྱས་ཙང་ད་ཆུ་ཚོད་ཕྱེད་ཀ་ཟིག་འགོར་བཞག་གླིང་སྐོར་རྒྱག་ཡ་དེ་ད་དངོས་གནས་སུ་བསོད་ནམས་བསགས་སོང་། ཡ་ཨ་ནི་དེ་ནི་ཕར་ད་ཏི་ལོ་ཀི་ནཱཐ་ཕ་གི་ལ་དབང་ཡོད་རེད་བ། བྱས་ཙང་ད་དེ་ནི་ཕར་ཐོན་འགྲོ་ཡ་ཡིན། རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཡུན་རིང་གནས་པར་ཤོག་བོད་ལ་སྐྱིད་པའི་ཉི་མ་ཤར་བར་ཤོག་བོད་ཀྱི་བདེན་མཐའ་མྱུར་དུ་གསལ་བར་ཤོག་བོད་གཞིས་བྱེས་མཉམ་འཛོམས་ཡོང་བར་ཤོག་ཨ་ནི་ཡང་བསྐྱར་དུ་རྡ་རམ་ས་ལ་ལ་ཡ་ཡང་བསྐྱར་དུ་ཡང་མཇལ། གཙུག་ལག་ཁང་མཇལ་རེད། གླིང་སྐོར་དེ་གི་དེ་འདྲའི་གོ་སྐབས་ཡང་བསྐྱར་ཅིག་ཨ་ནི་ཅིག་ཡོང་བར་ཤོག་དེ་པར་ཀིང་འདི་རེད། ཨ་ནི་ནམ་ཞག་རྒྱུན་དུ་ཨ་ནི་ལྷག་དཀར་གྱི་སྒོར་གཞས་དེ་དེ་འཁྲབ་ཀྱི་འདུག་བྱས་ཙང་ནི་དེ་མོ་ཊ་པར་ཀིང་དེ་བཞག་ཡོད་པ། ད་ང་ཚོ་ཁོ་ཚོ་དེ་སྒུག་བསྡད་ཤག་ཏག་ཏག་ཁོ་ར། ད་འགྲོ་ཡིན་འདུག་ཅག་སེ་ཅག་སེ་འགྲོ་ན་མ་གཏོགས་ད། ཅིག་ད་གྲོ་རེད་ཤག་གྲོ། ཞྭ་ལུ་དགོན་པ་ད་འདི་ལ་ཡ་འབྱོར་སོང་། དགོན་པ་ཆེན་པོ་འདུག་ད། བཀྲ་ཤིས་བདེ་ལེགས། ཨ་ནི་ཡང་བསྐྱར་དུ། ད་ལྟ་དེ་ཞྭ་ལུ་དགོན་པ་དེ་འབྱོར་ཚར་སོང་། བྱས་ཙང་ཨ་ནི་ཞྭ་ལུ་དགོན་པ་ཨ་ནི་གཅིག་གི་2002ལ་ཡ་ཨ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་དེ་ལ་ཡ་དབུ་འབྱེད་ལ་ཡ། དགོན་པ་དབུ་འབྱེད་དེ་ལ་ཡ་ཨ་ནི་དབུ་འབྱེད་གནང་མཁན་གོང་ས་མཆོག་གིས་དབུ་འབྱེད་གནང་ཤག་བྱས་ཙང་དེ་ལ་གཟིགས་ཡ་འདུག་2002གི་སྤྱི་ཟླ་9པ་ཚེས་28ལ་ཡ་ཨ་ནི་དབུ་འབྱེད་གནང་འདུག་པ། ཨ་ནི་དགོན་པ་འདི་དགེ་ལུགས་དགོན་པ་རེད་ཤག་སྤྱིར་བཏང་འདི། ད་འདི་ངེད་ལ་ངེད་ཀྱིས་ག་རེ་བསམ་བསྡད་ཡོད་ལབ་ན། ཨ་ནི་ཞྭ་ལུ་དགོན་པ་ལབ་ཡ་དེ། དགོན་པ། ཞྭ་ལུ་དགོན་པ་ཨ་ནི་དགོན་པ་གི་བཙུན་མའི་དགོན་པ་རེད་བསམ་བསྡད་ཡོད་པ། བྱས་ཙང་དེ་སླེབས་ནས་ཨ་ནི་གསལ་པོ་ཆགས་སོང་། ད་ལྟ་དེ་ཞལ་ལག་དང་ཆ་ཚང་གྲ་སྒྲིག་འདུག་ད་ཡིན་ན་ང་ཚོ་དེ་ཁ་ལག་ཟས་ནས་སླེབས་ཡིན་པ། ཨོ་ད་ནང་བཞིན་ཨ་ནི་འདི་ལུང་པ་འདི་ལ་ཡ་ཨ་ནི་མེ་ཏོག་སྙིང་རྗེ་པོ་ཞེ་པོ་དེ་ནི་ཤར་ཡོང་གི་འདུག་དེ་གཟིགས་དང་། དེ་དངོས་གནས་ཅིག་གི་སྤྱིར་བཏང་གནས་ས་རེད་བ། གནས་ཀྱི་ས་ཆ་རེད། ཨ་ནི་དེ་ཚེར་མ་མེ་ཏོག་རེད། མེ་ཏོག་ཡག་པོ་སྐྱེ་དགོས་ཟེར་དེ་ལ། འདི་ནི་ཡ་ཅིག་རྒྱ་གར་གྲོང་པ་མང་པོ་རེད། བྱས་ཙང་དེ་ལ་ཡ་ཨ་ནི་མེ་ཏོག་སྙིང་རྗེ་པོ་ཞེ་པོ་དེ་འདྲ་སྐྱེས་ཤག་ཨོ་དེ་འདྲ་རེད་ཤག་རྒན་ལགས། རྒན་ལགས་ད་ལྟ་དེ་དབང་དེ་རིང་དབང་ཡོད་རེད་བ་ལགས། དབང་ཡོད་རེད། རྣལ་འབྱོར་མའི་དབང་། ལགས། རྣལ་འབྱོར་མའི་དབང་ཡོད་རེད། རྣམ་རྒྱལ་སྒྲོལ་མ། རྣལ་འབྱོར་མ། རྣལ་འབྱོར་མ་ཨ་ལས་དགོངས་དག་དགོངས་དག་སྐུ་མཁྱེན། ལགས་སོ། རྣལ་འབྱོར་མ་དབང་ཡོད་རེད་གསུངས་འདུག་རྒན་ལགས། ཐུགས་རྗེ་གནང་། ཆུ་ཚོད་ག་ཚོད་རེད་ལགས། ཆུ་ཚོད་དང་པོ་དང་ཕྱེད་ཀ་རེད། དང་པོ་ཕྱེད་ཀ་ལགས་སོ། ཐུགས་རྗེ་ཆེ། རྣལ་འབྱོར་མ་གི་དབང་ཡོད་གསུངས་སོང་བ། འོ་དེ་འདྲ་རེད། ད་དེ་རིང་དེ་དབང་ཞུ་བའི་གོ་སྐབས་བཟང་པོ་དེ་འདྲ་བྱུང་སོང་། དགོན་པའི་གི་ཞལ་ལག་དང་ཆ་ཚང་གྲ་སྒྲིག་འདུག་དེ་ཐབ་ཚང་རེད་ཤག་ལགས། ལས་ཀ་བྱེད་མཁན་ཡོད་རེད་བ། དེ་ལ་ལགས། ཆང་དང་མ་བྱན་དང་ཚང་མ་སྤོན་ཊ་ནས་ཝོ་ལན་ཊི་ཡར་མི་25་26་ཅིག་ཡོད་རེད། ཨ་ལས་སྤོན་ཊ་ནས། ལགས་ལགས། ཨ་ལས་ལགས་སོ། དགོན་པ་དེ་སྤོན་ཊ་ནས་དགོན་པ། ཨ་ལས་ལས་ལས་ལགས་སོ་ལགས་སོ། མ་དགོན་དེ་སྤོན་ཊ་ལ་ཡོད་རེད་བ། ཨ་ལས་ཧོང་དགོན་པ་ཅིག་ཡོད་མ། དགོན་པ་ཆུང་ཆུང་ཅིག་ཡོད་བ། དགོན་པ་འདི་དེའི་དགོན་པ་ཡན་ལག་འདི། ཨ་ལས་ལས་ཡ་ཡ་ལགས་སོ་ལགས་སོ། ཨ་ལས་ལས་ལས། ད་ལྟ་སྤོན་ཊ་མི་མང་པོ་ཞིག་སྤོན་ཊ་མི་25་26་འདི་འདྲ་ཡོད་རེད། ཨ་ལས་ལགས་སོ་ལགས་སོ། ཡ་ཡ་ལགས་སོ། ཡ་ད་ད་དེ་ཞལ་ལག་མཆོད་དུ་འདུག་བ་ལ། དེ་དགོན་པའི་གི་ཞལ་ལག་གྲ་སྒྲིག་འདུག་སྐྱོ་རུ་འདུག་ག་ཡིན་ཟེར་ན། ཚང་མ་སྤོན་ཊ་མི་རེད་འདུག་ཨ། སབ་སི་ཀ་རའི་བར་རེད། རེད་པས། ཨ་ལས་ལགས་སོ། ལགས་སོ། ཐུགས་རྗེ་ཆེ། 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 སྐུ་མཁྱེན་གསུམ་ད་ངས་རེད་བ། ཐོག་ཉིས་བརྒྱ་འགྲོ་དེ་ཚོ་ད་ང་ལ་ཡ་ད་ད་ལྟ་དགོན་པ་འདི་ལ་ཡ་གཞིས་ཆགས་ནས་མི་25་ཅིག་དེ་ནི་ཚུར་ཕེབས་ཤག་ཨ་ནི་དེ་དང་བླངས་ཀྱི་ཕྱག་ལས་གནང་མཁན་གཅིག་དེ་རྒན་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན་ལགས། ཨ་ནི་དེ་ལ་ཁ་སང་སྔོན་མ་ནས་ང་གོ་སོང་ར། དེ་དབང་ཡོད་ར། ང་ཚོ་བསམ་པ་ལ་ར་ཞྭ་ལུ་དགོན་པ་ལ་དེ་ཨ་ནི་དགོན་པ་རེད་བསམ་དེ་ང་ཚོ་ནི་ར། མ་རེད་མ་རེད་རྒན། ཞྭ་ལུ་དགོན་པ་ཡོད་དེ་སྔོན་མ་རྒྱལ་བ་ཀརྨ་པ་གི་དེ་ཨ་ནི་དགོན་པ་ཅིག་རེད་ཤག་ཨ་ནི་དེ་བྱས་ནས་ཨ་ནི་དགོན་པ་དེ་དེ་ཉུང་འགྲོ་ཟེར་བ། ཨ་ནི་དེ་ད་ལྟ་སྤོན་ཊ་དགོན་པ་ཞྭ་ལུ་དགོན་པ་ལ་ཟེར་བ། འོ་དེ་ལ་ཕུལ་འདུག་ཨ་ལས་ལས་ལགས་སོ། འོ་དེ་ཉིད་དགོན་པ་རེད་ཤག་ཨ་ལས་བྱས་ཙང་དེ་གི་རེད་པས། ཨ་ལས་ལགས་སོ། 2002་ལ་བཞེངས་རྒྱུ་རེད། རེད་རེད་རེད། 2002་ལ་བཞེངས་རྒྱུ། ཨ་ལས་ལས་ལས། ང་དེ་སྤྱི་བཏང་དེ་ཏི་ལོ་ཕུག་ལ་ཡོད་དུས་ར་ཨ་ནི་དགོན་པ་གཅིག་མཇལ་གི་ཡོད། དེ་ལམ་ཁ་གི་འགྲམ་དུ་ཡོད། ཡོད་ར། བྲག་ཕུག་དེ་མེད་པའི་གཅིག་སྔོན་མ་དེ་ཨ་ནི་དགོན་པ་དེ་བཞེངས་དེ་ཡོད་རེད་ལ། དེ་དུས་ང་ཐེངས་མ་གཅིག་དེ་སླེབས་ཡིན་པ། རེད། དེ་དུས་བཟོས་བཟོས་བཞིན་པ་ད་ལོ་མང་པོ་ཉར་གི་རེད། ད་ད་ལྟ་དེ་ཞྭ་ལུ་དགོན་པ་ལ་ཕུལ་ཡོད་རེད་བ། དེ་རེད། ད་ཀརྨ་པ་ལ་ཕུལ་རེད་བ། རེད། ཨ་ལས་འདི་ད་དེ་རིང་ཉི་མ་ག་ཚོད་འགྲོ་གི་རེད་ཁྱེད་རང་དེ། ང་ཚོ་རྒན་ལགས་ཧབ་ཏ་གསུམ་འགྲོ་གི་རེད། ད་ཏ་རིག་26་ལེན་པ། དེ་ངས་ཟླ་བ། ལགས་སོ། འོ་དེ་རིན་པོ་ཆེ་ག་རེ་ག་རེ་གནང་གོ། དབང་དང་བཀའ་ཆོས་འགྲོ་གནང་གི་རེད། བཀའ་ཆོས་ཚང་མ་དགོང་དག་ཚུར་དགོས་པ་འདུག་ཨ་ལས་ལགས་སོ། ཡ་ཡ་ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། ངེད་ཀྱི་སབ་སི་ཀ་རའི་བར་ཡིན་གསུང་གི་འདུག་རྒན་ལགས་སྤྱི་བཏང་ང་ཚོ་རོ། རེད། སྤོན་ཊ་སྤོན་ཊ་ང་ཚོ་སྤོན་ཊ་ལ་ཡ་ང་ཚོ་ཐོན་མྱོང་། ང་ངའི་སྔོན་མ་སྤུན་ཀྱག་སྤོན་ཊ་དགེ་རྒན་རེད། རེད། དགེ་རྒན་རེད། དགེ་ཚེ་རིང་། རེད། ཨ་ནི་བྱས་ཙང་ཁོ་རང་ང་ངོ་ཤེས། ངས་ཁོ་རང་ད་ངོ་ཤེས་མ་མཐོང་མྱོང་རྒྱུ་རེད་འདུག་ངས་ག་འདྲས་ཡིན་ན་བསམ་སོང་། ཉི་མ་སྤོན་ཊ་ལ་འདི་ཚོང་ཁང་ཡོད་མ་རེད། རེད་རེད། ཨ་ལེ་ལེ་ཚོང་ཁང་ཡོད་དེ་ཚོ་དེ། ཨོ་ཨ་ལེ་ལེ་ཨོ་རེད་རེད་རེད། ན་ནི་ཁོང་ཚོ་གནང་ས། རྒན་དཔལ་ལྡན་ལགས་ཁོང་ཚོ་དེ་ཡོད་ཨ་དེ་ཚོ་ཙམ་ཟ་ཡིན་ཨ་ལེ་ལེ། དེང་སང་མི་འདུག་ཨ་དེ། ད་སྒོ་རྒྱག་ཡོད་དེ། ཨ་ལེ་ལེ་ལགས་སོ། ཨ་ལེ་དེ་སྒོ་རྒྱག་བྱས། ཨོ་ལེ་ལེ་སོ། ཡ་ཡ་ལགས་སོ། ཡ་ཡ་ལགས་སོ། མཇལ་ཡོང་། ཐུགས་རྗེ་གནང་། ཨ་ནི་མཉམ་དང་བླངས་ཀྱི་ཐོག་ནས་རེད། རེད། ང་ཚོ་ཕྱག་ལས་གནང་ག་རེད། མི་25་སུ་ཡོད། ཕོ་གསར། དང་བླངས་ཀྱི་ཐོག་ནས། ཨ་ལེ་ལགས་སོ། དཔེ་ཡག་པོ་འདུག་ཐུགས་རྗེ་ཆེ། ཨ་ནི་དེ་ད་ལྟ་དེ་བཀའ་དབང་གནང་ཡ་བླ་མ་མཚན་ལ་སུ་ཕེབས། བླ་མ་སུ་གནང་གོ། བླ་མ་འདི་རེད། དེ་བྱ་དོ་རིན་པོ་ཆེ། བྱ་དོ་རིན་པོ་ཆེ། ཨ་ལེ་ལགས་སོ་ལགས་སོ། སྐྱབས་མགོན་རིན་པོ་ཆེ་ཐུགས་མཉེས་པོ་གནང་གི་འདུག་རེད་རེད་རེད། ལགས་འོང་། ད་བྱ་དོ་རིན་པོ་ཆེ་རེད་རེད། བྱ་དོ་རིན་པོ་ཆེ་འགྲམ་ད་ང་ཚོ་ཌལ་ཧོ་སི་ལ་ཕེབས་མྱོང་ཉི་མ། རེད་རེད་རེད། ཁོང་གིས་བཀའ་དབང་གནང་མང་ཆེ་ཕྱི་རྒྱལ་དུ་བཞུགས་ཀྱི་སོང་། ལགས་སོ། ཨ་རི་དུ། ལགས་སོ་ལགས་སོ། ལགས་སོ། ཨ་ནི་ཐུགས་རྗེ་གནང་། དགོན་པ་གསར་པ་རེད་བ། ཨ་མ་མ་དགོན་པ་ཡག་ག་ལ། དགོན་པ་ཡག་པོ་ཞེ་པོ་འདུག་ད་དངོས་གནས་ཁོ་ར། དགོན་པ་དངོས་གནས་དཔེ་ཡག་པོ་འདུག་ད་དབང་གནང་ས་དེ་གང་ཐོག་ཁ་རེད། ད་དགོན་པའི་ནང་རེད་ཤག་ཐུགས་རྗེ་གནང་། མེ་ཏོག་རྩམ་པ། མེ་ཏོག་རྩམ་པ་ཅི་ལ། མིང་ག་རེ་ཟ། ཐུགས་རྗེ་གནང་། ཐུབ་བསྟན་ལགས། ཐུབ་བསྟན། དཔལ་ལྡན། སྟོབས་ལྡན། ཐུགས་རྗེ་གནང་ལགས། ཨོ་ཐུགས་རྗེ་ཆེ། ཨོ་ཐུགས་རྗེ་ཆེ། ཁ་ཆུ་བཏང་ར། ཨོ་བཀྲ་ཤིས་བདེ་ལེགས་ཁྱེད་ལ། ཐུགས་རྗེ་གནང་། ཐུགས་རྗེ་ཆེ། བཀའ་དྲིན་ཆེ། ཨོ་ད་དེ་འཚང་ཁ་ཤིག་ཤིག་ཟེར་པུ་ར་ཏག་ཏག་རེད། མི་ཏག་ཏག་ཆགས་ཚར་ད། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྤང་དུ་བཀྲ་ཤིས་བདེ་ལེགས། ཡ་སྐུ་གཟུགས་བདེ་ཐང་། ལགས་སོ། ལགས་སོ། ད་དེ་པུ་ར་ཏག་ཏག་ཆགས་ཚར་ད། མི་གང་ཚར་བཞག་མི་མང་དེ་ཚོ་སྔ་ས་ས་ནས་དེ་ཚོ་སེམས་ས་དེ་ཚོ་དགོན་པ་ནང་ཅིག་བྱས་ད། བྱིན་གྱིས་བརླབ་ཏུ་གསོལ། ལན་དང་པོ་གསུངས་ནས་ལན་གཉིས་པས་དེ་ལྟར་མཛད་པར་ཞུ། གང་གི་དྲིན་གྱིས་བདེ་དུ་གསོལ། ད་ལན་གསུམ་པས་དེ་ལྟར་ང་ཞེས་མཛད་པར་ཞུ། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་སྒྲོལ། ཞིག་འགྲོ་བ་ཡིན་པ་རེད། ཨོ་དེ་འདྲ་ཡིན་དུས་དེ་འདྲ་བའི་གི་ཀུན་སློང་ངན་པ་དེ་འདྲའི་དུས་ནམ་དུ་ཡང་མི་སྐྱེ་ཡ། གང་གི་དོན་དུ་སེམས་བསྐྱེད་པའི་སེམས་ཅན་བློས་མི་སྤོང་བ། ཨོ་འདུག་སེ་ཡིན་པ་རེད། ད་དེ་བདེ་མཆོག་མ་གི་དབང་གྲོལ་ནས་ད་མ་ཚར་སོང་། བསྟན་འཛིན་ཕག་གྲུ་ལགས་ནི་ད་ལྟ་དེ་ཞྭ་ལུ་དགོན་པ་གི་སྨན་ཞབས་མ་ཕྱག་ལས་གནང་གི་ཡོད་རེད། ཁོ་རང་དེ་མཇལ་ཁ་ཅིག་གནང་རོགས་བྱེད་ཞེས་ཀྱི་འབོད་སྐུལ་ཞུས་པ་ནང་བཞིན་གྱི་ང་ཚོ་ལ་ཡ་རིན་པོ་ཆེ་གི་ཞལ་བཞེས་ཐོབ་བྱས་དམིགས་བསལ་གྱི་མཇལ་ཁ་འདི་འདྲ་ཅིག་བྱུང་སོང་། སྐལ་བ་བཟང་པོ་ཞིག་བྱུང་སོང་། དཔེ་དགའ་པོ་བྱུང་། མཇལ་ཁ་ཞུས་ཚར་ནས་ བསྟན་འཛིན་ཕག་གྲུ་ལགས་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། མཇལ་ཁ་འགྲོ་བསྡད་ཡོད། ལྷ་དུས་འཁོར་གྱི་དཀྱིལ་འཁོར་མཇལ་རོགས་གནང་། སངས་རྒྱས་ཀུན་ལ་སྐྱབས་སུ་མཆི། ཨོ་ད་ད་ལྟ་དེ་དེ་རིང་གི་དབང་གནང་བཞག་པའི་རྣལ་འབྱོར་མ་གི་དཀྱིལ་འཁོར་མཇལ་རོགས་གནང་ཞུ་ཡ་ཡིན། ལགས་སོ། ཨུ་ཏུ་ཆི་ལེ། ཨུ་ཏུ་ཆི་ཨུ་ཏུ་ཆི། ཨོ་ཨུ་ཏུ། མཇལ་རོགས་གནང་། དེ་རིང་རྣལ་འབྱོར་མ་ཡི་སྐུ་ཐང་འདི་རེད། འཚང་ཁ་ཤིག་ཤིག་རེད་ད་དེ་རེད། དེ་དེ་དེ། ཨོ་ལགས་སོ། ད་དེ་རིང་དེ་རྣལ་འབྱོར་མ་ཡི་ད་ལྟ་བཀའ་དབང་གྲུབ་ཚར་སོང་། མཉམ་དུ་ལ་ཡ་དེ་རིང་བྱང་ཆུབ་སེམས་དཔའི་སྡོམ་པ་ད་ལྟ་དབང་གནང་སོང་། བྱས་ཙང་བྱ་དོ་རིན་པོ་ཆེ་ཁོང་གིས་བཀའ་དྲིན་བསྐྱངས་བྱས་ང་ཚོ་མི་མང་ཚང་མ་ལ་ཡ་དབང་གནང་ཡ་དངོས་གནས་ཐུགས་རྗེ་ཆེ་ཞུ་ཡ་གཅིག་དང་། དེ་རིང་དཔེ་སྐྱིད་པོ་བྱུང་། ས་ཆ་ཡིན་ན་གསར་པ་བྱས། དཔེ་ས་ཆ་སྐྱིད་པོ་འདུག་དེ་ལ་རོ། ཏོག་ཙམ་ཚ་བ་ཏོག་ཙམ་འདུག་རོ། ཡིན་ན་དཔེ་ས་ཆ་ཚ་གྲང་དེ་ཚོ་ཨོ་སུ་སྙོམས་པོ་འདུག་ཏག་ཏག་འགྲོ་རེད་ཤག་ལགས་སོ། ཐུགས་རྗེ་གནང་། མུ་མཐུད་ནས་གཟིགས་རོགས་གནང་ཞུ་ཡ་ཡིན།